ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་ས་བབ་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བར་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་བདེ་སྲུང་ལྷན་ཁང་གི་སྤྱི་ཁྱབ་ལྷན་ཁང་འདི་ཡིས་ད་ཌོ་ནལ་ཊམ་ཕ་ལ་ཅིག་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་གསང་བའི་འཆར་གཞི་ཟེར་ན་གང་ལྟར་དེ་འདྲ་ཅིག་ཁོ་ལ་སྤྲད་ཡོད་པའི་གནས་ཚུལ་དེ་འདྲ་ཞིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་22ཉིན་ཉིན་མོ་དེ་ལ་གནས་ཚུལ་ཐོན་བར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་བདེ་སྲུང་ལྷན་ཁང་ཡང་ན་ཁོ་རང་ཚོ་གི་མིང་བརྗེ་བའི་གི་དམག་འཁྲུག་གི་ལྷན་ཁང་ཟེར་ཡ་འདི་གི་ད་སྤྱི་ཁྱབ་ལས་ཁུངས་ཟེར་དགོས་རེད་བ། གཙོ་བོ་འདྲ་དེ་ཡོད་བསྡད་པ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ཟེར་ཡ་འདིའི་ནང་ལོགས་ཡོད་པ་ཤེས་ཀྱི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཕེན་ཊ་གོན་ལབ་ཡ། ད་འདིའི་གི་ངོས་ནས་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ལ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་རྒྱུ་འཆར་གཞི་གསང་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་དམག་དཔུང་ནང་ལོགས་ནས་ད་ཡོད་ན་མེད་ན་གི་གཙོ་བོ་ལྟེ་གནས་སྤྱི་ཁྱབ་ལས་ཁུངས་ཟེར་གི་རེད་མ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་ཤག་དེ་ཡིན་ཙང་མ་ད་འདིའི་གི་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་འཆར་གཞི་གཏད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཅི་ཟེར་གི་རེད་གོ་ད། འདི་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་གྲོས་མོལ་གྱི་བརྒྱུད་ནས་ཨི་རན་གྱི་ད་དཀའ་ངལ་དེ་སེལ་རྒྱུ་ཡིན་ཀ་ཐོག་ཡང་ན་དམག་འཁྲུག་གི་ཐོག་ནས་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་སེལ་རྒྱུ་ཡིན་ཟེར། ད་གདམ་ག་དེ་གཉིས་མ་གཏོགས་མེད་པ་དེ་འདྲ་ཅིག་ཡིན་དུས། ད་ད་ལྟ་བར་དུ་ཁོ་གཉིས་བར་དུ་གྲོས་མོལ་ཐེངས་འགའ་བྱུང་བའི་གནས་ཚུལ་རེད་དེ། ད་གྲུབ་འབྲས་ཆེ་ཁག་གང་ཡང་ཅིག་བྱུང་མེད་ཡོད་མ་རེད། དེ་མེད་ཡོང་དུས་ཙམ་པ་ད་མཐའ་མ་དེ་ལ་ཨ་ནི་ད་ལྟ་ཕེན་ཊ་གོན་གི་ཨ་ནི་ཅིག་མཐའ་མའི་གི་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་ཁོ་རང་ཚོ་གི་དེ་ཨ་ནི་ཅིག་ཌོ་ནལ་ཊམ་ཕ་ལ་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་གདམ་ག་དེ་གཉིས་ནང་ལོགས་ནས་ད་ལྟ་ཨ་རི་གི་དྲག་པོའི་བྱེད་ལུགས་དང་དེ་དང་འབྲེལ་བའི་གི་མི་སྣ་མཁས་པ་མང་པོ་གི་སྐད་ཆ་བཤད་སྲོལ་ཞུས་པ་ཡིན་ན་ཅིག་དྲག་རྒོལ་དེ་བྱ་སྲིད་པའི་གི་ཉེན་ཁ་ཆེན་པོ་ཡོད་ཚུལ་གི་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕ་ལ་ད་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེའི་ནང་ལོགས་ནས་འཆར་གཞི་དེ་ནང་ལོགས་ནས་གཙོ་བོ་ག་རེ་ག་རེ་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ཨ་རི་གི་དྲག་རྒོལ་བྱེད་རྒྱུ་དེ་ཨི་རན་གི་ཐོག་ལ་བྱེད་རྒྱུ་དེ་གི་ཁྲོད་ནས་གཙོ་བོ་དེ་ད་ལྟ་ཨི་རན་གི་ཆོས་དཔོན་གཙོ་འཛིན་ད་ཁོ་རང་རྒད་པོ་ཅིག་འདུག་བ། ཁ་མེ་ནེ་ལབ་ཡ་འདི་བསད་རྒྱུ་དང་མཉམ་དུ་ཨ་ནི་ཁོ་རང་གི་བུ་གཅིག་མི་འདུག་འདི་བྱས་དེ་བཞིན་གྱི་ཨ་ནི་དམག་དཔོན་ཆེན་པོ་གཅིག་འདུག་ད་དེ་ཚོ་གསུམ་དེ་གཙོ་བོ་བསད་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་ཁོ་རང་ཚོ་གི་ཐོ་གཞུང་ནང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཁོ་རང་གི་བུ་བསད་དགོས་ཀྱི་དེ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་བཤད་རྒྱུ་གཅིག་དེ་ཡིན་ན་ཨི་རན་ནང་ལོགས་ལ་ད་དེ་སྔོན་ཟིང་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཀྱི་ཁོ་རང་ཚོ་གི་ཡིན་ཚུལ་བཤད་བསྡད་ལེ་རེད། ཡིན་པ་ཡིན་ནའི་ད་དེ་ལས་དེ་ཙམ་ཁུངས་བཙན་པོ་ཡོད་མ་རེད། མེད་པའི་རྒྱུ་མཚན་ཅི་རེད་ཟེར་ཙམ་པ། ངོ་མ་ཊམ་ཕ་གི་བཤད་རྒྱུ་དེ་ཕི་ནང་ནས་ད་ཟིང་འཁྲུག་ངོ་ལོག་དེ་འདྲ་བཤད་ཡོང་དུས། ད་མི་བསད་པ་ཡིན་ན་ཨ་ནི་ཀྱི་དྲག་གནོན་བྱས་པ་ཡིན་ན་ཨ་མི་རི་ཀ་གི་ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཐེ་ཚོམ་མེད་ཟེར་གི་དེ་འདྲ་བཤད་ལེ་རེད་དེ། ཡིན་པ་ཡིན་ནའི་འདི་དྲག་གནོན་ཧ་ལས་པ་སྡུག་ཅག་བྱས་པ་མ་ཟད་མི་སྟོང་ཕྲག་མང་པོ་བསད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཨ་མི་རི་ཀ་གི་དྲག་རྒོལ་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་གནས་ཚུལ་ཏག་ཏག་ཅིག་བསྡད་གི་མེད་པ་དེ་ར་སྤྲོད་བྱས་ཚར་བ་ཅིག་དེ་ནང་ཅིག་ཆགས་འདུག་ད་འོ་ན་གཉིས་པ་དེ་ཅི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ནི་ཅིག་ཨི་རན་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་དགོས་པ་ཅིག་ཡོད་རེད། ད་དེའི་འགྲུབ་ཐབས་ཀྱི་ཆེད་དུ་གཙོ་བོ་ཡིན་པ་ཅིག་དེ་འདྲ་ཅིག་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡིན་ན་དེའི་འོང་ཐབས་ཀྱི་ཆེད་དུ་གྲོས་མོལ་བྱས་བསྡད་པའི་དེ་འདྲ་གི་རྒྱུ་མཚན་བསྟན་བསྡད་པའི་ཅིག་རེད། ད་གསུམ་པ་དེ་ཅི་རེད་ཟེར་ཙམ་པ། ཨི་རན་ནང་ལོགས་ལ་ཡིན་ན་ད་ལྟ་ཨ་ནི་ཅིག་ཆོས་དཔོན་གི་ད་སྤྱིར་གི་སྒེར་གཅོད་རིང་ལུགས་སོགས་དག་གི་མ་དེ་འདྲ་གི་དབང་ཆ་བཟུང་བསྡད་དེ། ད་དེ་རྩ་མེད་བཟོ་རྒྱུ། ད་ལྟ་གི་སྲིད་དབང་འདི་མགོ་རྟིང་སློག་ནས་གསར་པ་བཙུགས་ཐབས་བྱེད་པའི་གི་ད་གཙོ་བོ་འདི་དམིགས་ཡུལ་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ད་ལྟ་གི་ཆོས་དཔོན་གཙོ་འཛིན་ཁ་མེ་ནེ་ལབ་ཡ་འདི་བསད་པའི་དབང་དུ་བཏང་བ་ཡིན་ན་ཀྱང་ཨ་ནི་ཁོ་གི་བུ་དེ་ཨ་ནི་ཁོ་རང་གི་ཅི་ཟེར་དགོས་རེད། ཅིག་ཕ་ཤུལ་བུ་འཛིན་ལྟ་བུ་གི་དབང་ཆ་དེ་བཟུང་རྒྱུ་ཡིན་པ་དེ་ཤེས་དགོས་རེད་མ་རེད། སྔོན་མ་ཨ་ནི་ཁ་མེ་ནེ་ལབ་ཡ་གོ་ཡེ་ཞེས་པའི་གི་གནས་ཚུལ་ཅིག་ཐོན་བསྡད་དུས་ཁོ་རང་གི་ལས་ཚབ་དེ་ཁོ་རང་གི་བུ་དེ་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་མི་སོང་། དེ་ཡིན་ཙང་མ་དེ་ཚོ་རང་བཞིན་ག་རེ་རེད་ཟེར་ན། ཁོ་གལ་སྲིད་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་བསད་པ་ཡིན་ན་ཨ་ནི་དབང་ཆ་དེ་ཚང་མ་ཁོ་རང་གི་བུ་གིས་མུ་མཐུད་ནས་ཤོད་རྒྱུ་གི་ ད་གང་ལྟར་དེ་འདྲ་གི་ཆགས་ཡོད་དེ་གནས་ཚུལ་དེ་ཡིན་ཙམ་པ། ད་ཅིག་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཕ་ནས་གི་ད་ལྟ་གི་གཙོ་འཛིན་དེ་བསད་པ་ཡིན་ན་ཀྱང་ནི་ཁོ་གི་བུ་དེ་མུ་མཐུད་ནས་སྲིད་དབང་དེ་བཟུང་རྒྱུ་དེ་འདྲ་ཅིག་རེད་ཡོང་དུས། འདི་མ་བསད་པ་ཡིན་ན་ནི་ཁོ་རང་ཚོ་གི་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་མེད་པ། གཙོ་བོ་དེ་སྲིད་དབང་འཕོ་འགྱུར་གཏོང་རྒྱུ་ཟེར་ཡས་ཀྱི་རེད་པ། ད་དེ་ཡིན་པའི་ཤེས་ནི་ལས་རེད། ཡིན་པ་ཡིན་ན་ཨ་མི་རི་ཀ་གི་མཚམས་མཚམས་གནས་ཚུལ་མང་པོ་ཅིག་ནང་གི་ད་ཅི་ཟེར་གི་རུ་ཨི་རན་གི་སྲིད་དབང་དེ་འཕོ་འགྱུར་གཏོང་རན་འདུག་ཟེར་ཡས་འདྲ་ཅིག་ཡང་མཚམས་མཚམས་ལ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་དམིགས་ཡུལ་དེ་དེ་འདྲ་གི་སྲིད་དབང་འཕོ་འགྱུར་གཏོང་ཡ་མིན་ཟེར་ལས་ད་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་ནི་རེད་དེ། དོན་རྡོག་རྡོག་འདི་གི་ཇོ་ལོག་ལས་འདི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཏེ་དེ་འདྲ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་གི་དྲག་རྒོལ་བྱེད་རྒྱུ་གི་ཅི་ཟེར་གི་རུ་ད་འདིའི་ནང་ལོགས་ནས་མི་སྣ་བསད་རྒྱུ་གཙོ་བོ་ནང་ལོགས་ནས་ཁོ་ཡོད་དགོས་པའི་གི་དགོས་པ་རྒྱུ་མཚན། ཁོ་རང་གི་བུ་དེ་ཡོད་དགོས་པའི་དགོས་པ་རྒྱུ་མཚན་ཟེར་གི་རེད་པ། ད་གང་ལྟར་རེད་ཀྱི་རེད་ཀྱི་གནས་ཚུལ་འདུག་དེ་དང་མཉམ་དུ་ཨ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་རྦད་དེ་ད་ཅི་ཟེར་གི་རུ་ཅིག་ཌོ་ནལ་ཊམ་ཕ་བཀའ་བཏང་བ་ཡིན་ན་ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་ཅིག་རྒྱབ་ཆོག་ཆོག་ཡིན་པའི་གི་གང་ལྟར་དེ་རིགས་ཀྱི་ད་རེས་ཀྱི་འཆར་གཞི་དེ་ནང་ལོགས་བཀོད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་གསར་འགོད་པ་དང་མཉམ་དུ་ཌོ་ནལ་ཊམ་ཕ་སྐད་ཆ་བཤད་པའི་ནང་ལོགས་ནས་བལྟས་པ་ཡིན་ན། ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན། ད་ཅི་ཟེར་གི་རུ་ཨི་རན་ནང་ལོགས་ལ་ད་ལྟ་མི་བསད་རྒྱུ་དེ་ཁོ་གིས་བཤད་སྲོལ་བྱས་པ་ཡིན་ན་32000་ཙམ་བསད་རྒྱུ་དེ་འདྲ་བཤད་གི་འདུག་བ། ཌོ་ནལ་ཊམ་ཕ་ཁོ་རང་གི་ཁ་ནང་ལ་སྐད་ཆ་བཤད་པ་དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་ཨི་རན་གི་ཕྱི་སྲིད་བློན་ཆེན་གྱིས་ཡིན་ན་དེའི་ཏག་ཏག་ཅིག་མ་ཡིན་ཚུལ་ཌོ་ནལ་ཊམ་ཕ་གིས་བསྐྱར་ཞིབ་བཤད་ཚུལ། ད་ལྟ་ཨི་རན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། བསད་རྒྱུ་དེ་3000་ལྷག་ཙམ་ཅིག་མ་གཏོགས་བསད་མེད་ཚུལ། དེ་བཞིན་གྱི་འཛམ་གླིང་ནང་ལོགས་ནས་འགྲོ་བ་མིའི་ཐོབ་ཐང་དང་ཚན་པ་དེ་འདྲ་གི་ཅི་ཟེར་གི་རུ་ཅིག་སྒྲིག་འཛུགས་མང་པོ་ཡོད་དེ། དེ་ཚོ་གི་ཡིན་ན་ད་ལྟ་ཨི་རན་ཁོ་རང་ཚོ་སྲིད་གཞུང་གི་མིང་བཏོན་པ་འདི་ལས་ཉུང་ཙམ་མ་གཏོགས་ཡོང་གི་མེད་པའི་གི་ད་གང་ལྟར་དེ་འདྲ་གི་སྐད་ཆ་ཞིག་ཡོད་པའི་གནས་ཚུལ་རེད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་དེ། ད་གལ་སྲིད་མི་གཅིག་ཅིག་ཨི་རན་གྱིས་ད་ལྟ་གི་དྲག་གནོན་འོག་ནས་བསད་པའི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ཨ་ནི་ཁོ་རང་གི་དྲག་རྒོལ་བྱེད་ཀྱི་ཡིན་པའི་གི་ད་གང་ལྟར་དེ་འདྲ་གི་སྡིགས་ར་གཏོང་བསྡད་པའི་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཤར་དུ་ཨི་རན་དང་ཨ་མི་རི་ཀ་གཉིས་ཅི་ཟེར་གི་རུ་ཅིག་གྲོས་མོལ་འདྲ་ཅིག་ཡོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཞིག་ཡིན་ལ་རེད། དེ་ཡིན་ཙང་མ་ད་དེ་མ་ཡོང་སྔོན་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཅི་ཟེར་གི་རུ་ཅིག་དྲག་རྒོལ་བྱེད་རྒྱུ་ཆེས་མཐའ་མའི་གི་ཐག་གཅོད་འདྲ་དེ། བྱུང་བ་ཡིན་ན་གྲོས་མོལ་གྱི་བརྒྱུད་ནས་དཀའ་ངལ་དེ་སེལ་རྒྱུ། མ་བྱུང་བ་ཡིན་ན་དེ་དྲག་རྒོལ་དེ་བྱེད་རྒྱུ་གི་ད་ཆེས་མཐའ་མའི་གི་ཉེན་བརྡ། ཨ་ནི་པེན་ཊ་གོན་གི་ཆེས་མཐའ་མའི་ཁོ་རང་ཚོ་གི་དྲག་རྒོལ་གི་འཆར་གཞི་ཟེར་ན་རེད། ད་གང་ལྟར་དེ་ཚོ་དེ་ཌོ་ནལ་ཊམ་ཕ་སྤྲད་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ད་ལྟ་ཁོ་གཉིས་བར་དུ་ཧ་ཅང་གི་ཛ་དྲག་འགྲོ་བཞིན་པ། དེ་སྔོན་ཌོ་ནལ་ཊམ་ཕ་གིས་ཉི་མའི་མཐའ་མ་དེ་བཤད་རྒྱུ་དེ་ཉི་མ་10་ནས་15་བར་དུ་རྒྱག་གི་ཡིན་པའི་བཤད་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཚོ་དོན་ངོ་མ་ག་འདྲ་རེད་སོང་མ་སོང་ལྟ་རྒྱུ་དེ་གནད་འགག་ཅིག་དང་། གཉིས་པ་དེ་འདྲ་ཡིན་ན་ཨི་རན་གྱིས་ཅིག་ཁས་ལེན་གི་འདུག་དང་མི་འདུག་ཅི་ཟེར་གི་ཨ་མི་རི་ཀ་སྲིད་གཞུང་གིས་ཅི་ཟེར་གི་རུ་ཅིག་འདོད་པ་ནང་བཞིན་གྱི་བྱེད་འདུག་དང་མི་འདུག་ཁོ་རང་ཚོ་གི་དཔེ་མི་སྲིད་ཀྱི་ཚོད་འཛིན་ཟིག་དྲང་མོ་གཏོང་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ལྟ་རྒྱུ་ཧ་ཅང་ཡོད་རེད་ཀྱི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དེ་འདྲས། དེ་ནི་ང་ཚོ་རྗེས་ཕྱོགས་ལྟ་ན་ལྟད་མོ་ཆེན་པོ་ཡོད་པ། ལྷག་པར་དུ་ཁོ་གཉིས་བར་དུ་ད་དེ་ཟིག་དྲང་མོ་ཞིག་གཅིག་བྱས་ན་གཅིག་ང་ངན་ཁོ་ངན་ཟེར་ནས་གཅིག་རྒྱབ་པ་ཡིན་ན། དེ་ནི་ད་མི་བསད་རྒྱུ་དང་སྡུག་བསྔལ་མྱོང་རྒྱུ་ཧ་ལས་པ་ཡོད་ལེ་རེད་དེ། ཡིན་པ་ཡིན་ནའི་ད་དོན་ངོ་མ་ནི་སུ་ཡོང་ཟེར་རྒྱུ་དེ་ལ་རང་བཞིན་གྱི་ཨ་ནི་ཅིག་ལྟད་མོ་ཆེན་པོ་ཅིག་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དེ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཀྱང་ད་གནས་གསར་པ་ཤེས་རྒྱུ་ཅིག་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན་ཐུགས་རྗེ་ཆེ།